༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྗེ་རིན་པོ་ཆེའི་རྗེས་དྲན་ངོ་མ་ནི་ཁོང་གི་གསུང་འབུམ་ཁག་ལ་བསླབ་པ་ཐོས་བསམ་དང་ཉམས་ལེན་བྱེད་རྒྱུ་དེ་ཡིན་པ་རྗེ་རིན་པོ་ཆེའི་དགོངས་རྫོགས་དུས་དྲན་དགའ་ལྡན་ལྔ་མཆོད་ཉིན་བཀའ་གནང་བ། རྒྱ་ནག་གཞུང་གིས་ཁམས་བྲག་མགོ་རྫོང་དུ་ཡོད་པའི་སྟོན་པའི་སྐུ་བརྙན་ཆེ་ཤོས་ཤིག་དང་མ་ཎི་དུང་འཁོར་45ཙམ་གཏོར་བཤིག་བཏང་བར་བཙན་བྱོལ་བོད་མི་ཚོས་ངོ་རྒོལ་བྱས་འདུག། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སློབ་གྲྭ་ཟླ་སྒྲིལ་གྱི་ལས་གཞི་འགོ་འཛུགས་བྱེད་བཞིན་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཡུལ་གྲུ་གང་སའི་ནང་ད་དུང་ཡང་ཛ་དྲག་རང་བཞིན་ཐོག་ནས་རྣམ་པ་མང་འགྱུར་གྱི་ནད་འབུ་ཨོ་མི་ཀྲོན་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་སྐབས་འདིར། རྣམ་པ་ལྷན་རྒྱས་ཚང་མས་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་ནས་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་10པའི་ཚེས་26དང་ཕྱི་ལོ་2021ཕྱི་ཟླ་12ཀྱི་ཚེས་30གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇམ་མགོན་བླ་མ་ཙོང་ཁ་པ་མཆོག་མྱང་འདས་དུས་དྲན་དགའ་ལྡན་ལྔ་མཆོད་ཉིན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། དྲ་ཐོག་ནས་རྟོགས་བརྗོད་མདུན་ལེགས་མ་དང་ལམ་གཙོ་རྣམ་གསུམ། ལམ་རིམ་ཉམས་མགུར་མ་སོགས་ཀྱི་ལུང་ཁྲིད་སྩལ་གནང་མཛད་ཅིང་། རྗེས་དྲན་ངོ་མ་ནི་རྗེ་རིན་པོ་ཆེ་མཆོག་གི་གསུང་འབུམ་ནང་བཞུགས་པའི་མདོ་སྔགས་ཀྱི་འགྲེལ་པ་ཁག་ལ་བསླབ་པ་ཐོས་བསམ་ཚུལ་བཞིན་བྱེད་པའི་ཐོག་ནས་ཉམས་ལེན་བྱེད་རྒྱུ་དེ་ཡིན་པ་བཀའ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རེས་ཨ་ནི་དགའ་ལྡན་ལྔ་མཆོད་ད་འཁེལ་ཏེ་ཡོད་རེད། གང་ལྟར་རྗེ་རིན་པོ་ཆེ་ནམ་རྒྱུན་ང་རང་ཚོས་དགའ་ལྡན་ལྷ་བརྒྱ་མ་བཏོན་པའི་ཁ་ཐུག་ལ་ཡ། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད། འོ་ད་འདི་དཔེ་གནད་ཆེན་པོ་རེད་ཤག། མང་དུ་ཐོས་པ་དང་། ཐོས་དོན་ལག་ལེན་ལ་བཀལ་ནས་སྒྲུབ་ལ་གཞོལ་བ་ཟེར་ཏེ། ད་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་ཡིན་པ་རེད། ད་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ཨ་ནི་འཆད་ཉན་བྱས་ནས་ཨ་ནི་ལུང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དང་ཨ་ནི་འཆད་ཉན་བྱེད་པའི་དོན་དག་དེ་ཡིན་དེ་སོ་སོ་ལག་ལེན་བཀལ་ནས་ཨ་ནི་ལག་ལེན་གྱི་ཐོག་ནས་ཨ་ནི་བོད་ཀྱི་ད་རྟོགས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཅིག་གི་ཆེད་རྗེ་རིན་པོ་ཆེ་གིས་ཨ་ནི་ད་རེས་ཨ་ནི་དགའ་ལྡན་ལྔ་མཆོད་བྱས་ནས་གང་ལྟར་རྗེས་དྲན་བྱེད་སྟངས་ཁ་ཡོད་ལག་ཡོད་ཀྱི་རྗེས་དྲན་བྱེད་སྟངས་འདི་སོ་སོ་སློབ་གཉེར་ཡག་པོ་ཞིག་བརྒྱབ། ཨ་ནི་སློབ་གཉེར་བརྒྱབ་པའི་དོན་དག་དེ་རྒྱུད་ཐོག་ལ་བཀལ་ནས་ཨ་ནི་སེམས་འདུག་ས་འགྱུར་བ་འགྲོ་ཡ་ཅིག་གི། ད་དེ་བྱུང་ན་ཨ་ནི་ཐོས་དོན་སྒྲུབ་ལ་གཞོལ་བྱས་ནས་རྗེ་རིན་པོ་ཆེ་ལ་ཡ་ང་རང་ཚོས་ཉིན་རེ་བཞིན་དུ་མང་ཐོས་སྒྲུབ་ལ་བརྩོན་བྱས་ནས་ང་རང་ཚོས་པའི་ག་སོར་པའི་བསྟོད་བསྔགས་བྱས་པ་ནང་བཞིན་ད་སོ་སོས་ད་དེ་ལག་ལེན་བཀལ་ནས་འགྲོ་ཡ་ཅིག་བྱུང་བ་ཡིན་ན་ཨ་ནི་དངོས་གནས་ཡག་པོ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད་བསྡད་པ་འདི་ད་ཨ་ནི་ངར་འཛིན་གྱི་བློ་གཅིག་སླེབས་བསྡད་ཀྱི་ཡོད་རེད། ད་དེའི་ཁོ་གཞི་མ་རུ་དེ་ཅིག་གང་ལྟར་ཅིག་མཐོང་ཐོས་དྲན་རེག་གང་ལྟར་ག་འདྲ་ཅིག་ནས་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་བློ་ལ་ཡར་ཤར་བསྡད་ཀྱི་འདུག་ག། ས་ད་དེ་བརྟག་དཔྱད་བྱས་ནས་ཇི་ལྟར་སྣང་བ་ནང་བཞིན་གནས་ཡོད་དམ་མེད་ད་བསམ་བློ་བཏང་ནས་ཨ་ནི་སྟོང་པ་ཉིད་ཀྱི་དོན་དག་ལ་ཡང་བསམ་བློ་འཁོར་དགོས་རེད་མ་གཏོགས་གཞན་ཅིག་སྣང་བ་འདི་ཡི་འདི་ཇི་ལྟར་སྣང་བ་ནང་བཞིན་ཁོ་བདེན་པ་ལ་བརྩིས་ནས་ད་དེ་ཙམ་ལ་ཨ་ནི་ཆགས་སྡང་ཕ་གི་མ་བྱེད་ཡ་ཅིག་གི་དེ་ཨ་ནི་རླབས་ཆེན་པོ་ཅིག་ཡོང་གི་ཡོད་མ་རེད། བཀའ་ཆོས་ཀྱི་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། ང་རང་ཚང་མ་ལོ་ད་མི་གཅིག་པ་རེད། ཨ་ནི་བོད་གངས་ཅན་གྱི་ད་གང་ལྟར་ད་གཙོ་བོ་ད་གང་ལྟར་ང་རང་ཚོ་གངས་ཅན་པ་རྗེ་རིན་པོ་ཆེ་གི་ད་རྗེས་འབྲང་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངའི་ཉམས་མྱོང་ལ་ག་འདྲ་ཡོང་གི་ཡོད་པ་དང་བློ་ལ་འགྱུར་བ་ག་འདྲ་ཐེབས་ཀྱི་ཡོད་མེད་དེ་ང་རང་ཚང་མ་ལོ་མི་གཅིག་པ་རེད། ཨ་ནི་ཁོ་གང་ལྟར་ཅིག་ཐོས་དོན་སྒྲུབ་ལ་གཞོལ་ཡག་གི་གཞུང་འདི་ཡི་དེ་ང་རང་ཚང་མ་ལོ་ལ་ཡ་ད་མཇལ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཚང་མས་ཨ་ནི་ཧུར་ཐག་གནང་ཤོག་ཨ། ཐེངས་འདིའི་བཀའ་ཆོས་དེ་བཞིན་དགའ་ལྡན་ཁྲི་ཐོག་ཁང་ནས་གོ་སྒྲིག་གནང་བ་བཞིན། བཀའ་ཆོས་སྐབས་དགའ་ལྡན་ཁྲི་རབས་104་བ་སྐྱབས་རྗེ་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་གཙོས་གདན་ས་སེ་འབྲས་དགེ་གསུམ་གྱི་མཁན་བླ་གྲྭ་སོགས་མཉམ་ཞུགས་གནང་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། སྤྱི་ཟླ་12་ཀྱི་ཚེས་12་ཉིན་ཁམས་དཀར་མཛེས་བྲག་འགོ་རྫོང་དུ་རྒྱ་ནག་དབུས་གཞུང་གིས་བཙན་བཀའ་བཏང་སྟེ། རྫོང་དཔོན་ཝང་ཏོང་ཤེང་གིས་གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་གཏོང་མཁན་ལྟེ་བ་དེ་ཡི་སྣེ་ཁྲིད་འོག་རྫོང་དེའི་ནང་ཆགས་པའི་རིང་ཚད་ཕིཊ་99་ཙམ་ཡོད་པའི་སྟོན་པའི་སྐུ་བརྙན་ཞིག་དང་མ་ཎི་དུང་འཁོར་45་ཙམ་གཏོར་བཤིག་བཏང་ཡོད་པ། རྒྱ་གར་དུ་གནས་བཞུགས་བྲག་འགོ་རྫོང་ནས་ཡིན་པའི་གནས་ཚུལ་མཁོ་སྤྲོད་པ་དཔལ་ལྡན་ལགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བྲག་འགོ་རྫོང་ནི་ས་ཡོམ་གོད་ཆག་བྱུང་སའི་ས་ཚིགས་གཅིག་ཡིན་པ་དང་། ས་གནས་ཞིང་འབྲོག་མི་མང་ཐུན་མོང་ནས་རྒྱ་སྒོར་14000་ནས་5000་ཡས་མས་ཤིག་འགྲོ་གྲོན་བཏང་སྟེ། ས་གནས་སྲིད་གཞུང་གི་ཆོག་མཆན་ཡོད་པའི་སྒོ་ནས་སྟོན་པའི་སྐུ་བརྙན་དེ་བཞེངས་སྐྲུན་བྱས་པ་ཞིག་ཡིན་ན་ཡང་། རྒྱ་ནག་དབུས་གཞུང་གིས་སྟོན་པའི་སྐུ་བརྙན་དེའི་མཐོ་ཚད་རིང་དྲགས་པ་བརྗོད་དེ་གཏོར་བཤིག་བཏང་ཡོད་ཀྱང་། དོན་དངོས་ཐོག་དེ་ཡི་རྒྱབ་ལྗོངས་ལ་བོད་ཀྱི་ཆོས་དང་རིག་གཞུང་། བོད་མིའི་ངོ་བོ་བཅས་པ་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་འཛིན་གྱི་ཡོད་པ་དཔལ་ལྡན་ལགས་ཀྱིས་མུ་མཐུད་ནས་འགྲེལ་བརྗོད་གནང་བྱུང་། ཡང་འདི་ལོའི་ཕྱི་ཟླ་10་པའི་ཟླ་མཇུག་ཏུ་རྒྱ་ནག་གཞུང་གིས་སློབ་ཕྲུག་100་ལྷག་ཡོད་པའི་བྲག་འགོ་རྫོང་དགའ་ལྡན་རྣམ་རྒྱལ་གླིང་གི་ནང་བསྟན་སློབ་གྲྭར་འཛུགས་སྐྲུན་གྱི་ཡིག་ཆ་ཚད་ལྡན་མེད་སྐོར་བརྗོད་དེ། སློབ་ཕྲུག་རྣམས་ཕྱིར་འབུད་བཏང་ཡོད་པ་མ་ཟད། གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སློབ་སའི་སློབ་གྲྭ་དེ་བཞིན་རྩ་གཏོར་གཏོང་དགོས་བྱུང་ཞིང་། སློབ་གྲྭ་དེ་བཞིན་ལོ་གསུམ་ལས་འཛིན་སྐྱོང་བྱེད་ཐུབ་མེད་པ་རེད། རྒྱ་གར་དུ་ཡོད་པའི་བོད་མིའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་རེས་གཟའ་མིག་དམར་ཉིན་གྱི་དགོང་མོ་མར་མེའི་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་ཏེ། རྒྱ་ནག་གཞུང་གིས་མི་རིགས་རྩ་མེད་ཀྱི་སྲིད་བྱུས་སྤེལ་གྱི་ཡོད་པ་བརྗོད་དེ་རྔམ་སྟོན་ངོ་རྒོལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཤེས་རིག་བཀའ་བློན་གཙོས་མི་སྣ་མང་པོ་ཞིག་གིས་སྔ་རྗེས་རྒྱ་གར་དབུས་གཞུང་བོད་སློབ་འཛིན་ཚོགས་ཀྱི་འབྲེལ་ཡོད་ལས་བྱེད་དང་འབྲེལ་གཏུག་བྱས་པའི་རྗེས། དེ་སྔ་ཤེས་རིག་ཚོགས་ཆེན་ཐེངས་བདུན་པའི་ཐོག་གྲོས་ཆོད་བྱུང་བ་ལྟར། འཛིན་སྐྱོང་སྟབས་བདེ་ཡོང་སླད། སློབ་གྲྭ་ཁག་ཅིག་གི་ཟླ་སྒྲིལ་གྱི་ལས་གཞི་དངོས་སུ་འགོ་འཛུགས་བྱས་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ནས་སློབ་གྲྭ་ཁག་55་སམ་བྷོ་ཊའི་ཁྱབ་ཁོངས་སུ་རྩིས་བཞེས་གྲུབ་པའི་ཁྲོད། སྤོང་བྲག་སློབ་གྲྭ་དེ་བཞིན་གཞི་རྒྱ་ཆེ་ཤོས་དང་མཐུན་རྐྱེན་ལེགས་ཤོས་ཡིན་ནའང་། ཉེ་བའི་ལོ་ཤས་གོང་ནས་བོད་ནས་གསར་དུ་ཡོང་མཁན་མེད་པ་དང་། ཕྱི་རྒྱལ་ཁག་ཏུ་གནས་སྤོ་བྱེད་མཁན་མང་རུ་འགྲོ་བཞིན་ཡོད་པ་བཅས་ལ་བརྟེན། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་སློབ་མ་ཉུང་དྲགས་པའི་དཀའ་ངལ་འོག་ཤེས་རིག་ཚོགས་ཆེན་ཐེངས་བདུན་པའི་ཐོག་སློབ་མའི་སློབ་སྦྱོང་ལ་འཐུས་ཤོར་མི་འགྲོ་བ་དང་། འཛིན་སྐྱོང་སྟབས་བདེ་ཡོང་སླད་བཅས་ལ་དམིགས་ནས་སློབ་གྲྭ་ཟླ་སྒྲིལ་དང་འཛིན་གྲྭ་ཉུང་འཕྲི་དགོས་པའི་གྲོས་ཆོད་བྱུང་བ་ལྟར། སྲིན་མོ་རྫོང་ཁོངས་སྤོང་བྲག་སློབ་གྲྭའི་འཛིན་གྲྭ་དྲུག་པ་ནས་བརྒྱད་པ་བར་ཧ་བ་བུ་གཏན་སློབ་དང་། འཛིན་རིམ་དགུ་པ་ནས་12་བར་གྱི་སློབ་མ་རྣམས་མ་སུ་རི་གཏན་སློབ་ནང་ཟླ་སྒྲིལ་གཏོང་གཏན་འཁེལ་ཡོད་འདུག། སྤོང་བྲག་སློབ་གྲྭ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་ང་ཚོའི་སྔོན་འགྲོ་ནས་འཛིན་གྲྭ་12་བར་དུ་ཡོད་རེད། སྤྱིར་བཏང་གི་ཕྲུ་གུ་འཛིན་གྲྭ་12་ལ་སྤར་བའི་ཕྲུ་གུ་ཉུང་ཉུང་རེད། 200་ཡར་མར་ཅིག་མི་ཤེས་ཕལ་ཆེར་ཡོད་མ་རེད། དེ་བྱས་ཚེ་དེ་ནས་དེ་སྤོང་བྲག་དང་ཉེ་འགྲམ་ཡོད་པའི་ང་ཚོའི་ད་སམ་བྷོ་ཊ་འོག་ལ་སློབ་གྲྭ་འཛིན་གྲྭ་12་ཡོད་པ་ད་ཨོ་མང་པོ་ཆགས་འགྲོ་གི་རེད། དེ་གི་གནས་སྟངས་དེ་དེ་ནས་འཛིན་སྐྱོང་ཆ་ནས་རེད། དེ་སྟབས་བདེ་ཡོང་བའི་ཆེད་དུ་ལ་ང་ཚོ་གོ་བསྡུར་ཞུས་བྱས་ནས་ཐུགས་ཐག་ཆོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་དྲུག་རྩིས་ལེན་ཆེད་གཟིགས་སྐོར་དུ་ཕེབས་ཏེ། སློབ་གྲྭའི་གནས་སྟངས་ལ་རྒྱུས་ལོན་བྱས་ཏེ་སློབ་གྲྭ་ཟླ་སྒྲིལ་དང་འཛིན་གྲྭ་ཉུང་འཕྲི་དགོས་པའི་སྐོར་ལ་བཀའ་སློབ་གནང་བ་ལྟར། རྗེས་མའི་ཆར་སློབ་གྲྭ་གང་ཞིག་སྔོན་ལ་ཟླ་སྒྲིལ་གཏོང་དགོས་མིན་ཁ་ཚོན་ཆོད་དཀའ་ཡང་། ཤེས་རིག་ལྷན་ཁང་དང་གོ་བསྡུར་གྱིས་མ་འོངས་པར་མུ་མཐུད་ནས་སློབ་གྲྭ་ཁག་ཟླ་སྒྲིལ་གཏོང་རྩིས་ཡོད་ལུགས་དང་། འོན་ཀྱང་དུས་ཚོད་ངེས་མེད་ཀྱིས་ཡུལ་དུས་ཀྱི་བར་ལ་ལྟོས་ཏེ། ཟླ་སྒྲིལ་དང་འཛིན་གྲྭ་ཉུང་འཕྲི་བྱེད་རྒྱུ་ཡིན་ལུགས་གསུང་གི་འདུག། ང་ཚོ་སྤོང་བྲག་འདྲ་བོ་ཞིག་བྱས་ན་ཕྲུ་གུ་ཉུང་རུ་འགྲོ། སྔོན་མ་བརྩིས་པ་ན་ལོ་8 9་སྔོན་ལ་ཕྲུ་གུ་མང་པོ་བྱས་བ། 1000་མ་ཟིན་ད་དྲུག་དེ་800 900་ཙམ་འདུག་དེང་སང་གནས་སྟངས་ལྟ་བ་ན་2021་ལ་ཕྲུ་གུ་ད་ཕལ་ཆེར་200་འདྲ་བོ་བྱུང་བ། ང་ཚོ་ཚོ་སྤོང་བྲག་འདྲ་བོ་བྱས་ན་ང་ཚོ་ཨར་ཊི་སི་ཊི་རིམ་ཡོད་རེད་བ། ཡང་ཚན་རིག་དང་དེ་ཚོ་མང་པོ་བྱས་ན་ཕྲུ་གུ་དེ་མང་ཙམ་འཇུ་ཡ་གི་ད་ལྟའི་གོ་སྐབས་འདྲ་བོ་ཞིག་ཡོད་རེད་ཟེར་བ། ཨ་ནི་ང་ཚོ་ཕྲུ་གུ་སླེབས་རྒྱུ་མང་ཆེ་སྔོན་མ་ཅོན་ཏ་ར་ནས་ཨའུ་སླེབས་ཀྱི་ཡོད་རེད། ཅོན་ཏ་ར་ཕྱིས་སུ་ཕར་འཛིན་གྲྭ་བརྒྱད་པ་བར་དུ་མར་བཟོས་རེད་བ། ད་གནས་སྟངས་གཅིག་འདི་འདྲ་རེད། སློབ་གྲྭའི་འཛིན་རིམ་དྲུག་པ་ཡན་ས་གནས་གཞན་དུ་ཟླ་སྒྲིལ་གཏོང་གི་ཡོད་པར་བརྟེན། ས་གནས་མི་མང་མང་པོ་ཞིག་གིས་སེམས་ཕམ་བྱེད་ཀྱི་འདུག་ཅེས་གསུངས་སོང་། སྤྱིར་བཏང་སྤོང་བྲག་སློབ་གྲྭའི་སྔོན་འགྲོ་ནས་འཛིན་གྲྭ་ལྔ་པ་བར་སྡེ་ཚན་ལོགས་སུ་ཡོད་ཅིང་། ཐེངས་འདིར་འཛིན་རིམ་དྲུག་པ་ཡན་གྱི་སློབ་མ་རྣམས་ཟླ་སྒྲིལ་གཏོང་གི་ཡོད་པ་དང་། འཛིན་གྲྭ་དྲུག་པ་ནས་12་བར་ཁྱོན་སློབ་མ་156་ལྷག་ཙམ་དང་དགེ་ལས་གྲངས་48་ཡོད་པ་རེད་འདུག། གཞི་རྩའི་ཕྱི་ལོ་1961་ལོ་ཙམ་ནས་བོད་སློབ་འཛིན་ཚོགས་ཁྱབ་ཁོངས་སློབ་གྲྭ་མང་པོ་ཞིག་ཡོད་ཀྱང་། ཕྱི་ལོ་2013་ལོ་ནས་སློབ་གྲྭ་ཁག་སམ་བྷོ་ཊའི་ཁྱབ་ཁོངས་སུ་རྩིས་ལེན་གྱི་འགོ་བརྩམས་ཏེ། ད་ལྟའི་ཆར་སློབ་གྲྭ་ཁག་55་རྩིས་ལེན་ཟིན་ཡོད་པ་དང་། སློབ་གྲྭ་ཁག་དྲུག་རིན་མེད་རྩིས་ལེན་ཟིན་གྲབས་ཡོད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་ཐོག་ཏུ་བཙན་བྱོལ་ལ་ཐོག་མར་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་པའི་སྐབས། རྒྱ་གར་གཞུང་ནས་སྐུ་སྲུང་ཕེབས་བསུ་ཞུ་མཁན་གྲས་སུ་ཡིན་པ། ཨ་སམ་རའི་ཕལ་ཞེས་པའི་དམག་སྡེ་རུ་ཁག་ནས་དམག་མི་ཟུར་པ་ན་རེན་དྲ་ཅན་དྲ་དཱས་དགུང་གྲངས་82ཐོག་འདས་གྲོངས་སུ་ཕྱིན་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1959འི་ཟླ་བ་3པའི་ཚེས་31ཉིན་རྒྱ་གར་གྱི་ས་མཚམས་སུ་བཙན་བྱོལ་ལ་ཐོག་མར་ཞབས་སོར་འཁོད་གནང་མཛད་སྐབས། རྒྱ་གར་གཞུང་ནས་སྐུའི་སྲུང་བྱ་དང་ཕེབས་བསུའི་ཆེད་དུ་ཨ་སམ་རའི་ཕལ་ཞེས་པའི་དམག་དཔུང་རུ་ཁག་གི་དམག་མི་ཁག་ཅིག་བཏང་ཡོད་པའི་ཁོངས་ནས། ད་བར་སྐུ་འཚོ་བཞུགས་ཡོད་པ་སྐུ་ཞབས་ན་རེན་ཅན་དྲ་དཱས་ལགས་འདི་ཚེས་28ཉིན་འདས་གྲོངས་སུ་ཕྱིན་ཡོད་འདུག། अच्छा, ये मेरा पापा का हुआ, सुबह 5:45 में डेथ हुआ। उम्र? बीमार मतलब ऐसा था, मतलब अचानक ये प्रेशर स्ट्रोक हुआ था। ང་ཚོའི་པཱ་ལགས་སྔ་དྲོ་ཕྱག་ཚོད་5དང་སྐར་མ་45ཙམ་ལ་འདས་གྲོངས་སུ་ཕྱིན་སོང་། ཁོང་ལ་གློ་བུར་དུ་ཁྲག་ཤེད་ཀྱི་རྐྱེན་པས་ཀླད་པར་སྐྱོན་བྱུང་ཡོད་པ་སྨན་པས་གསུང་གི་འདུག། དེའི་ཆེད་དུ་གཤག་བཅོས་བྱེད་དགོས་སྐོར་སྨན་པས་གསུང་གི་འདུག་ཀྱང་། ཁོང་དགུང་ལོ་མཐོན་པོ་ཡིན་སྟབས་ང་ཚོས་གཤག་བཅོས་བྱེད་རྒྱུར་འདོད་པ་བྱུང་མ་སོང་། མཐར་དགུང་ལོའི་བབ་ཀྱིས་འདས་གྲོངས་སུ་ཕྱིན་སོང་ཞེས་གསུང་གི་འདུག། ཡང་ཁོང་ནས་མུ་མཐུད་གསུང་ཡག་ལ། उसके बाद यूनिट से आदमी आके घर में भी सलामी दिया उसको। उसके बाद फ्लैग चढ़ाया उसका शरीर पर, उसको बांध के लेके गया, जाके जहाँ शमशान घाट है उधर भी सलामी दिया। हम भी बहुत खुश है, एक एक्समैन को इतना रिस्पेक्ट मैं देखा नहीं है, मतलब। ཕྱོགས་གཅིག་ནས་ང་ཚོའི་པཱ་ལགས་འདས་གྲོངས་སུ་གྱུར་བ་དེ་ཡིད་སྐྱོ་དགོས་པའི་གནས་ཚུལ་ཞིག་རེད། ཡིན་ན་ཡང་ཕྱོགས་གཞན་ཞིག་ནས་བསམ་བློ་བཏང་པ་ཡིན་ན། ཁོང་དམག་མི་དཀྱུས་མ་ཞིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་འཛམ་གླིང་ནང་གི་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་ནས་ཐུགས་བརྩེ་བ་ཆེན་པོས་མཇལ་ཁ་གནང་ཡོད་པ་མ་ཟད། ༸གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་ད་རིང་འདས་པོ་ཁོང་གི་སྐུ་ཕུང་ལ་ཨ་སམ་རའི་ཕལ་གྱི་དམག་དཔུང་རུ་ཁག་ནས་ཆེ་མཐོང་གི་ཚུལ་དུ་རྒྱ་གར་གྱི་རྒྱལ་དར་གཡོགས་ནས་གུས་ཞབས་ཆེན་པོའི་ངང་སྐུ་ཕུང་ཞུགས་འབུལ་གནང་སོང་ཞེས་གསུང་གི་འདུག། སྐུ་ཞབས་ན་རེན་ཅན་དར་དཱས་ལགས་ཕྱི་ལོ་2017ཟླ་བ་4པའི་ཚེས་2ཉིན་རྒྱ་གར་གོ་ཧ་ཊིར་བར་མ་པུ་ཏར་དུས་སྟོན་ཐོག་མི་ལོ་58རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཀྱི་གོ་སྐབས་བྱུང་ཡོད་པ་དང་། དེ་ནས་ཕྱི་ལོ་2018ཟླ་བ་3པའི་ཚེས་31ཉིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་ཁོང་ཆེད་མངགས་གདན་ཞུས་ཀྱིས་ཁོང་ལ་ཆེ་བསྟོད་ཀྱི་གཟེངས་རྟགས་འབུལ་ཡོད་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོས་མཇལ་ཁ་བསྩལ་ཡོད་འདུག། འདས་པོ་ཁོང་རྒྱ་གར་བྱང་ཤར་ཨ་སམ་མངའ་སྡེ་སོ་ནིད་པུར་རྫོང་ཁོངས་བ་ལི་པ་ར་ས་གནས་སུ་ཨུད་མ་རི་ཞེས་པའི་གྲོང་གསེབ་ནང་གནས་སྡོད་བྱེད་བཞིན་ཡོད་པ་དང་། ཁོང་ལ་བུ་གསུམ་དང་བུ་མོ་གསུམ་ཡོད་པ་དང་། ཚ་བོ་ཚ་མོ་10ཡོད་འདུག། ཁོང་གི་བཟའ་ཟླ་ཕྱི་ལོ་1997ལོར་སྐུ་གྲོངས་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཧོང་ཀོང་ནང་མང་གཙོར་རྒྱབ་སྐྱོར་གྱི་གནས་ཚུལ་སྤེལ་མཁན་Stand News་ཞེས་པའི་གསར་འགྱུར་ལས་ཁང་ལ། བདེ་སྲུང་མི་སྣ་བརྒྱ་ཕྲག་ཁ་ཤས་འབྱོར་ཏེ། རེས་གཟའ་ལྷག་པའི་ཉིན་གློ་བུར་དུ་གསར་ཁང་དེའི་ལས་བྱེད་ལོ་ན་34ནས་73བར་གྱི་སྐྱེས་པ་གསུམ་དང་བུད་མེད་གསུམ་བཅས་མི་དྲུག་འཛིན་བཟུང་བྱས་འདུག། ལས་བྱེད་དེ་དག་འཛིན་བཟུང་བྱེད་དགོས་དོན་ནི། ཧོང་ཀོང་མང་ཚོགས་ཁྲོད་ནས་རྒྱ་ནག་གཞུང་ལ་གྱེན་ལངས་བྱེད་རྒྱུར་སྐུལ་སློང་བྱེད་གཞིའི་གནས་ཚུལ་སྤེལ་བའི་དོགས་གཞིའི་འོག་འཛིན་བཟུང་བྱས་པ་རོའི་ཊར་གསར་སྤེལ་ལས་ཁུངས་ཀྱིས་གནས་ཚུལ་སྤེལ་ཡོད་པ་རེད། Stand News་ཞེས་པའི་གསར་ལས་ཁང་ནི་ཕྱི་ལོ་2014ལོར་གསར་འཛུགས་བྱས་པ་ཞིག་དང་། ཀུ་ཤུ་ཉིན་རེའི་བརྒྱུད་ལམ་སྒོ་བརྒྱབ་པའི་རྗེས་ཧོང་ཀོང་ནང་གི་མང་གཙོའི་སྐོར་ལ་གནས་ཚུལ་སྤེལ་མཁན་གསར་ལས་ཁང་ལྷག་ཡོད་པ་གཅིག་པུ་དེ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་འདུག། ཞྭ་སེར་བསྟན་པའི་སྲོལ་འབྱེད་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་བོད་ཟླ་10པའི་ཚེས་25ཉིན་འབྲོག་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་མཛད་པའི་མྱ་ངན་འདས་མཆོད་ཕུལ་ཏེ། དགའ་ལྡན་ལྔ་མཆོད་ཆེན་མོ་ཞེས་བོད་ཆོལ་ཁ་གསུམ་དུ་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། དུས་ཆེན་འདི་དང་འབྲེལ་ནས་རྗེ་རིན་པོ་ཆེའི་མཛད་པ་རྣམ་ཐར་སྙིང་བསྡུས་ཤིག་པད་མ་དངོས་གྲུབ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། དེ་ཡང་དེ་རིང་བོད་ཟླ་10པའི་ཚེས་25། ཕྱི་ཚེས་29ཉིན་རི་བོ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་དགོངས་རྫོགས་ཀྱི་དགའ་ལྡན་ལྔ་མཆོད་ཀྱི་ཉིན་མོ་འཁེལ་གྱི་ཡོད་སྟབས། དུས་ཆེན་དེའི་གལ་གནད་རང་བཞིན་སོགས་ཀྱི་སྐོར་སེར་བྱེས་ཤེས་ཡོན་སྡེ་ཚན་འགན་འཛིན་དགེ་བཤེས་ལྷ་རམས་པ་ཐབས་མཁས་བློ་གྲོས་ལགས་སུ་བཀའ་འདྲི་ཞུ་སྐབས། ཐོག་མར་ཁོང་གིས་ངོ་སྤྲོད་གནང་ཡ་ལ། བཞི་མཆོད་དང་ལྔ་མཆོད་ཟེར་གྱི་རེད་པ། ད་བོད་ཟླ་10པའི་ཨ་ནི་24དང་ཨ་ནི་བོད་ཟླ་10པའི་25། ད་གཞི་རྩའི་གཙོ་བོ་དེ་ལྔ་མཆོད་ཟེར་དུས་ད་གཙོ་བོ་དེ་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་པའི་ཨ་ནི་འདས་མཆོད་རེད། ཨ་ནི་བཞི་མཆོད་ཟེར་དུས་ཙང་ལ་ཡ་རྗེ་ཙོང་ཁ་པ་ཆེན་པོའི་དངོས་སློབ་ཨ་ནི་ག་རེ་ཟེར་དགོས་རེད། བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱིས་སེ་ར་ཐེག་པ་ཆེན་པོའི་གླིང་ཕྱག་འདེབས་པ་པོ་རེད། ཁོང་དགོངས་པ་རྫོགས་པའི་ཨ་ནི་དགོངས་རྫོགས་དུས་མཆོད་དེ་བོད་ཟླ་10པའི་24་ལ་འཁེལ་གྱི་ཡོད་རེད། དེ་ཡིན་དུས་ཨ་ནི་སྟབས་གཅིག་འདྲ་བོ་ཅིག་ཡིན་ཙང་ཨ་ནི་མང་ཆེ་གིས་མཉམ་དུ་སྲུང་བརྩི་གནང་ཡ་དེ་འདྲ་ཅིག་ཡོད་རེད། གདུལ་བྱ་སྐྱེ་བོ་རྣམས་ཚོགས་བསགས་སྒྲིབ་སྦྱང་གི་ཆེད་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱི་དགོངས་རྫོགས་ཀྱི་མཆོད་འབུལ་བྱ་སྲོལ་ཡོད་པ་དང་། རྗེ་ཙོང་ཁ་པ་ཆེན་པོ་མཆོག་གི་མཁས་བཙུན་བཟང་གསུམ་གྱི་མཚན་སྙན་བོད་ནང་ཡོངས་གྲགས་སུ་གྱུར་པར་བརྟེན། བོད་ནང་རིས་མེད་ཆོས་བརྒྱུད་ཁག་གིས་ཁོང་ལ་གུས་བཀུར་དང་ཡི་རངས་ཞུ་བཞིན་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་གི་འདུག། ད་རྗེ་ཙོང་ཁ་པ་ལྟ་བུ་ལ་མཚོན་ན། རི་བོ་དགེ་ལུགས་པའི་བསྟན་པ་སྲོལ་གཏོད་མཁན་རེད། དེ་ག་ནང་བཞིན་ད་ཁོ་རང་གི་ཨ་ནི་མཁས་པའི་ཡོན་ཏན། ཨ་ནི་འཆད་རྩོད་རྩོམ་གསུམ་གྱི་བྱ་བ་དེ་ད་བོད་ལ་ཡང་ཞེ་པོ་ཅིག་ཕྱིས་སུ་ཨ་ནི་གྲགས་ཆེན་པོ་བྱུང་བ་རེད་བ། དེ་བྱུང་བ་ཡིན་ཙང་ཨ་ནི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཚང་མས་ཀྱི་ད་ག་རེ་ཟེར་དགོས་རེད། ང་ཚོ་ད་མ་སོང་ན་གུས་བཀུར་དང་ཡི་རངས་ཞུས་པའི་རྣམ་པའི་ཐོག་ནས་ཨ་ནི་དེ་འདྲས། གང་བྱས་གང་ལྟར་རྦད་དེ་བོད་ཡོངས་ལ་ཡང་ཁྱབ་བསྡད་པ་དེ་འདྲ་ཞིག་རེད་འདུག་བ། ཨ་ནི་སྔས་མ་ག་རེ་ཟེར་དགོས་རེད། ང་རང་ཚོའི་དགའ་ལྡན་ལྔ་མཆོད་དེ་ཚོ་གཞུང་རང་གི་ད་གཞུང་འབྲེལ་གྱི་མཛད་སྒོའི་ནང་ལ་ཡོད་རེད་ཟེར་གྱི་འདུག་བ། ད་དུང་དགེ་བཤེས་ཐབས་མཁས་ལགས་ཀྱིས་མུ་མཐུད་གསུང་ཡ་ལ། རྗེ་རིན་པོ་ཆེ་མཆོག་དང་ཁོང་གི་དངོས་སློབ་བྱམས་ཆེན་ཆོས་རྗེ་རྣམ་གཉིས་ཀྱི་དགོངས་རྫོགས་སྐབས། མང་ཚོགས་ནས་ཁོང་རྣམ་པ་གཉིས་ལ་བསྟོད་པའི་ཞལ་འདོན་གསུངས་ཤིང་། མཆོད་འབུལ་སྨོན་ལམ་གནང་དགོས་པ་གསུངས་གནང་གི་འདུག། ང་ཚོ་བོད་ལ་ཡིན་ན་བཞི་མཆོད་དགོང་དག་ལ་ཡ་ད་མི་མང་པོས་འདོན་ཤེས་ཀྱི་རེད། ལྷ་ས་ལྟ་བུ་ལ་ཡིན་ན་བྱམས་ཆེན་ཆོས་རྗེའི་བསྟོད་པ་ཅིག་བཏོན་གནང་གི་རེད། བྱམས་པ་ཆེན་པོས་འགྲོ་ཀུན་བདེ་ལ་བཀོད། ཐུགས་རྗེ་ཆེན་པོས་འཇིགས་པ་ཀུན་ལས་སྐྱོབ། ཡོན་ཏན་ཆེན་པོས་བཤེས་གཉེན་མཆོག་གྱུར་པ། བྱམས་ཆེན་ཆོས་ཀྱི་རྗེ་ལ་གསོལ་བ་འདེབས་ཟེར་ཡ་དེ་འདོན་གནང་གི་རེད། ཁ་ཤས་ཅིག་གཡས་གཡོན་དགོན་པ་དེ་ཚོ་ད་རྟ་ཞེ་པོ་བཏང་བྱས་ད་སྐོར་ར་ད་ལྟ་འགྲོ་ས་ལྟ་བུ་ལ་རྟ་བཏང་བྱས་དེ་བྱེད་ཀྱི་རེད། ད་ལྔ་མཆོད་དགོང་དག་དམིགས་བརྩེ་མ་འདོན་ཡ་རེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ད་དེ་རེད། ད་དགོན་པ་ཁག་ཡིན་ན་དེ་ལས་ཏོག་ཙམ་རྒྱས་པ་གནང་མཁན་ཡིན་པ་ཡིན་ན་ཨ་ནི་ཚོགས་ཕུལ་ཡ་དང་། ཨ་ནི་ད་ག་ནང་བཞིན་ཅིག་ཡང་ཅིག་དམ་བཅའ་འདྲ་བོ་ཚོགས་ཡ་འདྲ་བོ་དེ་འདྲས་ད་དེ་ནས་དེ་ལས་རྒྱས་པ་ཡིན་ན་ཅིག་གསང་བདེ་འཇིགས་གསུམ་གྱི་བདག་འཇུག་ལེན་ཡ་ལ་སོགས་པ་འོ་དེ་འདྲས་གནང་ཚུལ་ཡོད་རེད། སྤྱི་བྱིངས་ཀྱི་མང་ཚོགས་དཀྱུས་མའི་ནང་ལོགས་ལ་ཁོ་ག་རེ་གནང་སྲོལ་ཡོད་རེད་ཟེར་ལབ་ཡིན་ན་ཅིག་མཆོད་མེ་ཕུལ། ཨ་ནི་གསོལ་བ་སྨོན་ལམ་གང་ཤེས་ཤེས་བརྒྱབ། ཨ་ནི་དམིགས་བརྩེ་མ་འདོན་ཡ་དེ། དམིགས་བརྩེ་མ་འདོན་ཡ་དེ་འོ་དེ་རེད་ལ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་ནི་ཕྱི་ལོ་1357་ལོར་སྐུ་འཁྲུངས་ཤིང་། དགུང་ལོ་62་བཞུགས་ཏེ་མཐའ་མ་ཕྱི་ལོ་1419་ལོར་དགོངས་པ་རྫོགས་ཡོད་པ་རེད་འདུག་ལ། རྗེ་རིན་པོ་ཆེ་མཆོག་གི་མཛད་རྣམ་སྐོར་ལ་དགེ་བཤེས་ཐབས་མཁས་བློ་གྲོས་ལགས་ཀྱིས་འདི་ལྟར་གསུངས་གནང་གི་འདུག། དང་པོ་རྒྱ་ཆེན་ཐོས་པ་མང་དུ་མཛད་ཟེར་དུས་ཙང་ལ་སྐུ་ཚེ་སྟོད་ལ་ཡ་རྦད་དེ་ཁོ་རང་སློབ་གཉེར་རང་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། གཞུང་ཆེན་མོ་དེ་ཚོའི་ནང་ལོགས་ལ། དེ་ནས་མཐའ་མ་དེ་ལ་ག་རེ་མཐའ་མ་ཟེར་དགོས་རེད། བར་དུ་ད་གཞུང་དེ་ཚོ་སློབ་སྦྱོང་བྱས་པ་ཙམ་མ་ཡིན་པ་གཞུང་དེ་གི་ནང་དོན་ཚུར་ཉམས་ལེན་ལ་ག་འདྲས་སེ་འཁྱེར་ཤེས་ཀྱི་འདུག་དེ་གདམས་པ་ཤར་སྟངས་སྐོར་དེ་རེད། དེ་ནས་མཐའ་མ་ནི་ཉིན་མཚན་ཀུན་ཏུ་ཉམས་སུ་ལེན་ཟེར་དུས་ཙང་ལ་དེ་ནས་དགུང་ལོ་36་གི་སྨད་ནས་ད་37་ཐུབ་པ་ནས་བྱ་བྲལ་ལ་ཕེབས་གནང་བྱས། དེ་ནས་བསགས་སྦྱང་རང་གནང་ནས་བྱ་བྲལ་ལ་ཕེབས། འོ་དེ་འདྲས་གནང་བ་རེད། དེ་ནས་སྐུ་ཚེ་མཐའ་མ་དེ་ལ་ཡང་ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས་ཟེར་དུས་ཙང་ལ་ཡ་ད། དེ་ནས་མང་ཚོགས་ཀྱི་བསོད་ནམས་བསགས་ཡག་གི་ཆེད་དུ་དཔེ་ཆ་བཞག་ན་ལྷ་ལྡན་སྨོན་ལམ་ཆེན་མོ་ཟེར་ད་ལྟ་བོད་ཟླ་དང་པོའི་ནང་ཚོགས་ཡག་ཡོངས་སུ་གྲགས་པ་དེ་1409་ལོ་ལ་བཙུགས་གནང་བ་ཡོད། འོ་དེ་ཡོད་རེད། དེ་ག་ནང་བཞིན་མཛད་ཆེན་བཞི་ལ་སོགས་པ། དེ་ག་ནང་བཞིན་བཀའ་རྩོམ་ད་རྦད་དེ་ལྟ་བའི་རྣམ་བཤད་ཆེན་མོ་ལྔ། བྱང་ཆུབ་ལམ་རིམ་ཆེན་མོ། སྔགས་རིམ་ཆེན་མོ། རིག་མ་གསལ་སྒྲོན་ལ་སོགས་པ་དེ་འདྲ་བྱས་ནས་ཨ་ནི་བཀའ་རྩོམ་ཞེ་པོ་གནང་ཡོད་རེད། རྗེ་རིན་པོ་ཆེ་མཆོག་གི་རྒྱལ་ཚབ་དེ་ནི་ད་ལྟའི་ཆར་དགའ་ལྡན་ཁྲི་པ་ཆགས་ཀྱི་ཡོད་ཅིང་། རྗེ་རིན་པོ་ཆེ་མཆོག་གི་རྗེས་དྲན་ཞུ་རྒྱུ་གཙོ་བོ་དེ་ནི་ཁོང་གི་མདོ་སྔགས་གཉིས་ཀྱིས་བསྡུས་པའི་གསུང་རྩོམ་པོད་18་ཡོད་པ་དེ་སློབ་གཉེར་གྱིས་ཉམས་ལེན་བྱས་པའི་སྒོ་ནས་རྗེས་དྲན་ཞུ་རྒྱུ་གལ་ཆེན་པོ་ཡིན་པ་དགེ་བཤེས་ཐབས་མཁས་བློ་གྲོས་ལགས་ཀྱིས་གསུངས་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཤིན་ཅང་གི་དམར་ཤོག་ཚོགས་པའི་གཙོ་འཛིན་གསར་པ་མཱ་ཞིང་རུའེ་ཤིན་ཅང་གི་རྒྱལ་ས་ཨུ་རུམ་ཆི་ནང་འབྱོར་བའི་རྗེས་གཏམ་བཤད་ཐོག་མར་བྱས་པའི་ནང་ལ། ས་ཁུལ་དེའི་ནང་གི་ཚོང་ལས་དཔལ་འབྱོར་གྱི་གནས་སྟངས་ཡར་རྒྱས་གཏོང་རྒྱུ་ཡིན་པ་དང་། ས་གནས་ཚོང་ལས་སྒྲིག་འཛུགས་ལ་རྒྱབ་སྐྱོར་བྱས་ཏེ། བཟོ་གྲྭ་ཁག་གི་ལས་དོན་རྣམས་དེང་རབས་ཅན་དུ་བསྒྱུར་རྒྱུ་ཡིན་པ་དང་། རྒྱལ་སྤྱིའི་དཔལ་འབྱོར་གྱི་ཁོར་ཡུག་ཆེན་པོ་ཅིག་ཏུ་བསྒྱུར་ཐབས་བྱ་རྒྱུ་ཡིན་ཞེས་འགྲེལ་བརྗོད་བྱས་པ་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གྱིས་ལུང་འདྲེན་བྱས་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གཞུང་གིས་ཤིན་ཅང་ནང་དུ་བཙན་ཤེད་ཀྱི་ཐོག་ནས་ངལ་རྩོལ་བཟོས་པའི་དངོས་ཟོག་འགོག་པའི་ཁྲིམས་ཡིག་ཅིག་ཉེ་ཆར་གཏན་འབེབས་བྱས་ཡོད་པ་དང་། ཨ་མི་རི་ཀས་གཙོས་འཛམ་གླིང་སྟོབས་ཆེན་རྒྱལ་ཁབ་མང་པོ་ཞིག་གིས་ཤིན་ཅང་དང་གྲངས་ཉུང་མི་རིགས་གཞན་གྱི་ཐོག་ལ་རྒྱ་ནག་གཞུང་གིས་གདུག་རྩུབ་ཀྱི་སྲིད་བྱུས་འཛིན་པ་རྒྱུ་མཚན་དུ་བརྗོད་ནས། པེ་ཅིན་དགུན་དུས་ཨོ་ལིམ་པིག་གཞུང་འབྲེལ་གྱི་ཐོག་ནས་ངོ་རྒོལ་གནང་རྒྱུ་ཡིན་པའི་གསལ་བསྒྲགས་གནང་བ་དང་། དེའི་ཁོངས་སུ་རྒྱལ་ཁབ་ཇེ་མང་དུ་འགྲོ་བཞིན་པའི་དུས་ཚོད་ཅིག་འཁེལ་ཡོད་པ་རེད། བོད་ནང་དུ་གོ་མཚོན་མེ་མདའ་འཁྱེར་བའི་དམག་མི་བསྐྱོད་མི་དགོས་པར། མི་མེད་པའི་འཕྲུལ་ཆས་ཀྱིས་བཟོས་པའི་རོ་བོཊ་ཞེས། སྣུམ་འཁོར་མོ་ཊ་88་ཙམ་བོད་ནང་དུ་འགྲེམས་འཇོག་བྱས་ཡོད་ཅིང་། བོད་དང་རྒྱ་གར་ས་མཚམས་ཀྱི་གནམ་གཤིས་གྲང་ངར་ཆེ་ཞིང་། ས་མཐོའི་སྲོག་འཛིན་མཁའ་རླུང་ཉུང་བའི་ས་ཁུལ་དུ་དམག་མི་འཇོག་མི་དགོས་པའི་ཐབས་ཤེས་བྱས་ཏེ། ས་མཚམས་ཁུལ་དུ་མོ་ཊ་38བཞག་ཡོད་པ་Time News Now་ཞེས་པའི་གསར་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད། དེའི་ཐོག་དམག་གི་གོ་མཚོན་འཁྱེར་ཏེ་དམག་མི་མི་དགོས་པར་ཐང་སྟེང་དུ་རྒྱུག་སླ་བའི་མོ་ཊ་70བོད་ནང་དུ་བཏང་ཞིང་། དེའི་ནང་ནས་47ས་མཚམས་ཁུལ་དུ་བཞག་ཡོད་པ་རེད། དམག་དོན་ཉམས་ཞིབ་པ་ཚོས་བརྗོད་ན། རྒྱ་མིའི་དམག་མི་མང་པོ་ཞིག་བོད་ཀྱི་ས་མཐོའི་མཐའ་མཚམས་སྲུང་སྐྱོབ་སྐབས། གངས་གསེབ་ཏུ་འཆི་སྐྱོན་དང་རྐང་ལག་གང་ཅི་ཐེབས་པ། དེ་བཞིན་མཁའ་དབུགས་མི་འདང་བ་བཅས་ཀྱི་རྐྱེན། དཀའ་ངལ་མང་དག་ཞིག་འབྱུང་བཞིན་ཡོད་པ་དང་། མི་ཡི་ཚེ་སྲོག་ཤོར་བཞིན་ཡོད་པའི་དཀའ་ངལ་ལ་གདོང་ལེན་ཆེད་ཐབས་ཤེས་བྱས་པ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཤེས་ཡོན་དང་ལག་ཤེས་ཀྱི་གོ་རྟོགས་ཡར་རྒྱས་བཏང་ནས་རང་ཁ་རང་གསོ་དང་། རང་ཐག་རང་བཅད་ཐུབ་པའི་ཆེད། ཡན་ལག་བཟོ་སྐྲུན་དང་། ཕྱིར་ཚོང་སོགས་ཀྱི་འགན་ཆ་ཚང་ཕྲུ་གུ་རང་ལ་འཁྱེར་བཅུག་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་ལྡེ་ར་ལྡུན་བདེ་སྐྱིད་གླིང་གི་ཉེ་འཁྲིས་སུ་ཆགས་པའི་དམིགས་བསལ་དགོས་མཁོ་ཅན་གྱི་མངོན་དགའ་སློབ་གྲྭའི་སློབ་མ་རྣམས་ཀྱིས་ལག་ཤེས་ཡར་རྒྱས་དང་། ལྷག་པར་དུ་སོ་སོས་སོ་སོ་ལ་ལྟ་སྐྱོང་ཐུབ་པའི་དམིགས་ཚད་ཟིན་ཏེ། ཡན་ལག་གསར་དུ་བཟོ་སྐྲུན་དང་ཁྲོམ་རའི་ཐོག་ཕྱིར་ཚོང་སོགས་ཀྱི་འགན་ཆ་ཚང་སློབ་མ་རྣམས་ལ་འཁྱེར་འཇུག་གི་ཡོད་པ་ལྟར། འདི་ལོ་ཡང་དགའ་ལྡན་ལྔ་མཆོད་ཆེན་མོའི་སྐབས་དང་བསྟུན་བཟོ་དབྱིབས་འདྲ་མིན་ལས་གྲུབ་པའི་ཡན་ལག་མང་པོ་ཞིག་བཟོས་ཏེ། སློབ་གྲྭའི་ནང་དང་ཉེ་འཁོར་གྱི་གཞིས་མི་རྣམས་ལ་ཕྱིར་ཚོང་བྱས་ཡོད་འདུག། སྤྱིར་བཏང་ང་ཚོ་དེ་ཡན་ལག་དེ་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ཕྲུ་གུ་ཁོ་རང་ཚོའི་གི་ལག་ཤེས་ཡར་རྒྱས་འགྲོ་ཡ་གཅིག་དང་། ཨ་ནི་མར་ཕྱི་ལོགས་ལ་བཙོང་དུས་ཨ་ནི་ཁོ་རང་ཚོ་རང་བཙོང་བཅུག་ཡ་དང་། ཁོ་རང་ཚོ་རང་གི་མི་མཉམ་དུ་ལ་རྩིས་ག་འདྲས་རྒྱག་དགོས་འདུག། པེ་ཤག་ག་འདྲས་ལེན་དགོས་འདུག། ཅ་ལག་ཡར་ག་འདྲས་བླུག་དགོས་འདུག། འོ་དེ་ཚང་མ་ཁོ་རང་ཚོ་རང་བྱེད་བཅུག་དགོས་རེད། ཨ་ནི་མང་ཆེ་ཅིག་ཕྲུ་གུ་ཁོ་རང་ཚོ་རང་གིས་བྱེད་པའི་རྐྱེན་གྱིས་ཨ་ནི་ང་ཚོ་ཧ་ལམ་མང་པོ་ཞེ་དྲག་བཟོ་ཐུབ་མེད་པའི་རྐྱེན་གྱིས་ཨ་ནི་དེ་ད་ལོ་འདི་ཏིས་མ་འདང་བ་བྱུང་སོང་། འདི་གི་དགོངས་འགལ་མེད་པ་བྱེད། སྤྱིར་བཏང་ང་ཚོ་སློབ་གྲྭ་ལ་བཙོང་བ་མ་ཟད་པའི་ཕྱི་ལོགས་ལ་བདེ་སྐྱིད་གླིང་ལ་ང་ཚོ་བཙོང་ག་འགྲོ་གི་ཡོད། རྩ་བའི་སློབ་གྲྭ་འདིའི་སློབ་མ་འགའ་ཤས་ནི་ངག་ལྐུགས་པ། ལ་ལ་ནི་སེམས་ཁམས་མི་བདེ་བ། འགའ་ཞིག་ནི་ཡན་ལག་ལ་སྐྱོན་ཞུགས་པ་བཅས། མདོར་ན་ཕྱི་ནང་གཉིས་ཀྱི་ཐད་ལ་དམིགས་བསལ་ལྟ་རྟོག་དགོས་པའི་སློབ་མ་ཞེ་གཅིག་ཡིན་ནའང་། སློབ་གྲྭའི་དགེ་ལས་མ་མ་བཅས་ཀྱིས་ཕྱར་གྲུ་མཉམ་འདེགས་ཀྱིས་འབད་བརྩོན་བགྱིས་པའི་འབྲས་བུར། སློབ་མ་མང་པོ་ཞིག་ཡར་རྒྱས་གང་ལ་གང་འཚམ་འགྲོ་བཞིན་ཡོད་པ་རེད་འདུག། ང་དེ་ལ་སྐད་འདོན་ཚང་དེ་ལ་སྐད་འདོན་ཚང་ག་ལེར་ལ། ང་དེ་ག་རེ་ག་རེ་ཞུ་བཞིན་ཡོད་ན། ཨ་ནི་Christmas tree ball ཨ་ནི་འདི་ག་རེ། Snowman ཚང་མ་སྐུ་པར་དུ་ཡང་ཤེས་ཀྱི་ཡོད། ང་རང་ནི་ང་རང་འཛིན་གྲྭ་8th class ཡིན། དེ་ཡང་དགའ་ལྡན་ལྔ་མཆོད་གཅིག་པུའི་ཆེད་དུ་མིན་པར། རྒྱུན་གཏན་ནས་སློབ་གྲྭའི་དགེ་རྒན་རྣམས་རེས་མོས་ཀྱིས་ལོ་ལྟར་ཕྲུ་གུ་ཚོ་ལ་ཡན་ལག་བཟོ་སྟངས་དང་ཕྱིར་ཚོང་བྱེད་སྟངས་སོགས་བསླབ་ཀྱི་ཡོད་པ་རེད་འདུག། འདི་ལོ་ལྟར་རེ་བཞིན་ཡོད་རེད། ང་ཚོ་དགེ་རྒན་གོ་རིམ་བ་རི་བ་རི་བྱས་ནས་འདི་ལ་བ་རི་འཁྱེར་དགོས་རེད། ཨ་ནི་སོ་སོ་སོ་བཟོས། ཨ་ནི་ཕྲུ་གུ་གིས་བཟོས་བཅུག། སོ་སོ་གིས་རོགས་པ་བྱེད། ཨ་ནི་སོ་སོ་གིས་དུས་ཚོད་བཏོན། མང་པོ་ཞིག་བཏོན་བྱས། ཨ་ནི་མར་ཕྱི་ལོགས་བཙོང་ཡས་ན་རེད། ནང་ལོགས་བཙོང་ཡས་ན་རེད། ང་རང་ཚང་མ་དགེ་རྒན་སྐོར་ར་རྒྱག་བྱས་བ་རི་བ་རི་འཁྱེར་འགྲོ་གི་རེད་གི་ལ། སློབ་གྲྭའི་ངོས་ནས་སློབ་མ་རྣམས་ཀྱི་རྣམ་དཔྱོད་ཡར་རྒྱས་དང་སོ་སོའི་ལས་ཀ་ལ་དབྱིངས་དང་དོ་སྣང་མང་བ་སླེབས་ཆེད། དེ་བཞིན་སྤྱི་ཚོགས་ཐོག་བྲིན་ཁ་རྒྱུག་པའི་ཆེད་ཙམ་མ་ཡིན་པར། དམིགས་བསལ་དགོས་མཁོ་ཅན་གྱི་སློབ་མ་ཞེ་གཅིག་གིས་བཟོས་པའི་དངོས་པོ་ཡིན་པ་ཤེས་རྟོགས་ཐུབ་ཆེད། གངས་མི་དང་རྒྱ་སེ་མེ་ཏོག་སྙིང་གཟུགས་བཅས་ཀྱི་དབྱིབས་འདྲ་མིན་བཟོས་ཏེ་ཕྱིར་ཚོང་བྱེད་ཀྱི་ཡོད་པ་ལྟར། འདི་ལོ་དགའ་ལྡན་ལྔ་མཆོད་ཆེན་མོའི་སྐབས་ཡན་ལག་རིགས་འདྲ་མིན་མང་པོ་ཞིག་བཟོས་ཏེ། རིན་གོང་ཧིན་སྒོར་20ནས་35བར་བྱས་ཏེ་ཕྱིར་ཚོང་བྱས་པ་བརྒྱུད། མི་མང་མང་པོ་ཞིག་གིས་དགའ་མོས་ཆེན་པོས་ལྔ་མཆོད་ཀྱི་མཆོད་པའི་རྫས་སུ་སྤུས་གཟིགས་གནང་ཡོད་འདུག། སྤྱིར་བཏང་མངོན་དགའ་སློབ་གྲྭའི་ནང་དམིགས་བསལ་དགོས་མཁོ་ཅན་གྱི་སློབ་མ་50ས་མིག་ཡོད་ཁོངས་ནས། ད་ཡོད་སློབ་མ་38དང་དགེ་རྒན་10། མ་མ་11། དེ་བཞིན་ཕོ་ཉ་སོགས་ལུས་སྦྱོང་སྤྲོད་མཁན་དང་སྨན་ཞབས་བཅས་བསྡོམས་ཁྱོན་དགེ་ལས་32ཙམ་ཡོད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་པའི་ཕྱི་ཟླ་11གི་ཚེས་8ནས་11བར་རྒྱ་ནག་དམར་ཤོག་འགོ་ཁྲིད་ཚང་འཛོམས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ཐོག་དམར་ཤོག་ཚོགས་པའི་ལོ་རྒྱུས་ཀྱི་གྲོས་ཆོད་གསུམ་པ་གཏན་འབེབས་བྱས་ཏེ། རྒྱ་ནག་གི་སྟོབས་ཤུགས་འདི་མ་འོངས་ལོ་100ཡི་ནང་དུ་འཛམ་གླིང་ནང་རྒྱ་སྐྱེད་གཏོང་ཐབས་ཐད་ཐག་གཅོད་བྱུང་ཡོད་ཅིང་། རྒྱ་ནག་དམར་ཤོག་གི་སྟོབས་ཤུགས་ཆེ་རུ་སྤེལ་རྒྱུའི་ཐད་མོས་མཐུན་བྱུང་ཡོད་པ་རེད། ཕྱི་རྒྱལ་གྱི་ཉམས་ཞིབ་པ་སྡེ་ཁག་ཚོས་དབྱེ་ཞིབ་བྱས་པའི་སྐབས་ལ། རྒྱ་ནག་དམར་ཤོག་འགོ་ཁྲིད་ཚོས་ཞེད་སྣང་བྱེད་ས་ལྟེ་བ་གཅིག་ཕྱི་ཡི་སྟོབས་ཤུགས་ཀྱིས་དམར་ཤོག་ལ་གནོད་སྐྱོན་ཡོང་ཉེན་འདི་བརྩི་བཞིན་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཕྱི་ཟླ་11གི་ཚེས་8ནས་11བར་རྒྱ་ནག་དམར་ཤོག་ཚོགས་པའི་སྐབས་19པའི་འགོ་ཁྲིད་ཚང་འཛོམས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་འདི་རྒྱ་ནག་རྒྱལ་ས་པེ་ཅིང་དུ་དམར་ཤོག་འགོ་ཁྲིད་370ཙམ་འདུ་འཛོམས་ཀྱི་ཐོག་ནས་དམར་ཤོག་ཚོགས་པ་བཙུགས་ནས་ལོ་100འཁོར་བའི་ལས་དོན་གྲུབ་འབྲས་དང་ཉམས་མྱོང་ལ་ཕྱོགས་བསྡོམས་བརྒྱབ་སྟེ། ལོ་རྒྱུས་ཀྱི་གྲོས་ཆོད་གསུམ་པ་གཏན་འབེབས་བྱས་པའི་བརྒྱུད་ཚོགས་འདུ་གནད་འགག་ཅན་ཞིག་ཚོགས་ཡོད་པ་རེད། མ་ཟད་ཚོགས་འདུ་འདིའི་ཐོག་ནས་2022ལོར་སྐབས་20པའི་དམར་ཤོག་འགོ་ཁྲིད་འཕོ་འགྱུར་དང་འབྲེལ་བའི་ ཚོགས་འདུའི་སྒྲིག་གཞི་གཏན་འབེབས་བྱེད་པའི་བརྒྱུད་རིམ་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱ་ནག་གི་རྩ་ཁྲིམས་ནང་སྲིད་འཛིན་ལས་ཡུན་གཉིས་ལས་མང་བ་མུ་མཐུད་དབང་ཆ་འཛིན་ཆོག་པའི་ཆ་རྐྱེན་བསྐྲུན་པ་འདི་དངོས་སུ་ལག་བསྟར་འགོ་འཛུགས་བྱེད་པའི་དཀྱོགས་མཚམས་ཤིག་ལ་ཡང་བརྩི་བཞིན་ཡོད་པ་རེད། ཨ་མི་རི་ཀའི་ནེའུ་ཡོག་དུས་བབ་ཀྱི་རྒྱ་ནག་ནང་གི་གསར་འགོད་པ་གཙོ་འཛིན་ཁྲི་སི་བྷག་ལི་ལགས་ནི། ཨོ་སི་ཀྲི་ལི་ཡའི་ནང་དུ་སྐྱེས་འཚར་རྗེས་རྒྱ་ནག་ནང་གསར་འགོད་ལས་རིགས་གཉེར་ནས་ལོ་30་ཙམ་རྒྱ་ནག་ནང་དུ་གནས་སྡོད་བྱེད་མྱོང་ཡོད་མཁན་ཞིག་ཡིན་པ་རེད། Liberalization or freeing up parts of the economy. ལོ་རྒྱུས་ཀྱི་གྲོས་ཆོད་གསུམ་པ་འདི་ནས་གཙོ་བོ་ཤེས་རྟོགས་ཡོང་རྒྱུ་ཡོད་པ་གཅིག་འདི། དམར་ཤོག་ཚོགས་པའི་ནུས་པ་གོང་མཐོར་གཏོང་བ་དང་རྒྱལ་ཁབ་ཀྱི་སྟོབས་ཤུགས་གོང་འཕེལ་གཏོང་བ་ཞེས་བརྗོད་ཡོད་ཀྱང་། འདིར་ཚོང་དོན་དང་དཔལ་འབྱོར་གྱི་འཁོར་རྒྱུག་ཐོག་ལ་རང་དབང་དང་གུ་ཡངས་གཏོང་རྒྱུའི་བརྡ་ལན་དམིགས་བསལ་ཞིག་མཐོང་ཐུབ་ཀྱི་ཡོད་མ་རེད་ཅེས། སྤྱི་ཟླ་11་གི་ཚེས་29་ཉིན་ཨ་མི་རི་ཀའི་རྒྱལ་སར་རྟེན་གཞི་བྱས་པའི་CSIS་ཞེས་པའི་རྒྱལ་སྤྱིའི་རིག་པ་དང་འཐབ་ཇུས་ཉམས་ཞིབ་ཁང་གིས་གོ་སྒྲིག་བྱས་པའི་བགྲོ་གླེང་གི་ཚོགས་འདུའི་ཐོག་ལ་གསུངས་ཡོད་པ་རེད། བོད་ཀྱི་གནད་དོན་ཐོག་ལ་ལྟ་ཞིབ་གནང་མཁན་ཁག་ཅིག་གིས་ཞི་ཅིན་ཕིང་ལ་སྲིད་འཛིན་ལས་ཡུན་གསུམ་པ་དེ་ཐོབ་པའི་རྗེས་སུ། བོད་ཀྱི་གནད་དོན་ཐོག་ལ་བཟང་ངན་གྱི་ཐག་གཅོད་བྱེད་སྲིད་པའི་དུས་སྐབས་ལ་ལྟ་མཁན་ཡོད་ཀྱང་། བོད་གནས་ཉམས་ཞིབ་པ་འཇམ་དཔལ་སྨོན་ལམ་ལགས་ཀྱིས་བོད་ཀྱི་ཐོག་ལ་ལྟ་ཕྱོགས་ནི་རྒྱ་ནག་ཕྱོགས་ནས་མཁྲེགས་སུ་འགྲོ་རྒྱུའི་ཉེན་ཁ་ཡོད་པ་འགྲེལ་བརྗོད་གནང་གི་འདུག། ཁོ་ལོ་10འི་ནང་ལོགས་ལ་ཨ་ནི་བོད་ཀྱི་ནང་ལོགས་ལ་ཅིག་ཐོག་མ་ཨ་ནི་རྒྱལ་ཁབ་སྐྱོང་བ་ལ་ཨ་ནི་ས་མཚམས་བརྟན་ལྷིང་དགོས་རེད། ས་མཚམས་བརྟན་ལྷིང་ཡོང་བ་ལ་ཨ་ནི་བོད་བརྟན་ལྷིང་དགོས་རེད་ཟེར་ཡག་སྲིད་བྱུས་འདི་འདྲས་ཅིག་བཟོས་བྱས། དེ་ནས་མང་ཆེ་བྱས་ཨ་ནི་བོད་ནང་ལོགས་ལ་ད་ཅིག་དམ་དྲག་བྱེད་ཡ་རེད། གང་ཅི་ལྟ་བ་མཁྲེགས་བཟུང་གི་སྲིད་བྱུས་ཤུགས་ཆེན་པོ་ཞེ་དྲག་ཟིན་པ་རེད། Distance between business and society on the one hand and the state, party state on the other is a lot more narrow. སྤྱི་ཚོགས་དང་དཔལ་འབྱོར་ཕྱོགས་གཅིག་ཏུ་བཞག། དམར་ཤོག་ཚོགས་པ་ཕྱོགས་གཞན་ལ་བཞག་ནས་ཡང་ལྗིད་བཀྱགས་པ་ཡིན་ན། འདི་གཉིས་ཀྱི་དབར་ལ་བར་ཐག་འདི་གུ་དོག་པོ་ཞིག་ཆགས་ཡོད་ཅིང་། ཞི་ཅིན་ཕིང་གིས་དམར་ཤོག་གི་དབང་ཆ་གཅིག་སྡུད་འདི་གཙོ་གནད་དུ་འཛིན་གྱི་ཡོད་པ་རེད་ཅེས། རྒྱལ་སྤྱིའི་རིག་པ་དང་འཐབ་ཇུས་ཉམས་ཞིབ་ཁང་གི་དཔལ་འབྱོར་དང་ཚོང་འབྲེལ་གྱི་དབྱེ་ཞིབ་གནང་མཁན། འདས་པའི་ལོ་30འི་རིང་རྒྱ་ནག་ནང་ཡང་ཡང་ཉམས་ཞིབ་ཆེད་བསྐྱོད་མྱོང་མཁན་སི་ཀོཊ་ཀེ་ནེ་ཌི་ལགས་ཀྱིས་གསུངས་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་སྐབས་19པའི་འགོ་ཁྲིད་ཚང་འཛོམས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་འདིའི་ཐོག་གྲོས་ཆོད་བཞག་པའི་ནང་ལ། རྒྱ་ནག་འདི་བདེ་སྐྱིད་ལྡན་པའི་རྒྱལ་ཁབ་ཅིག་ལ་བསྐྲུན་རྒྱུ་འདི་གལ་གནད་རང་བཞིན་ཅིག་ཏུ་བརྩིས་ཡོད་ཀྱང་། ཉམས་ཞིབ་པ་ཚོས་ད་ལྟའི་ཆར་རྒྱ་ནག་བདེ་སྐྱིད་ཀྱི་ཕྱོགས་སུ་སླེབས་པར་བར་ཐག་རིང་པོ་ཡོད་པ་བརྗོད་ཀྱི་ཡོད་ཅིང་། ཕྱི་ཟླ་11་གི་ཚེས་14་ཉིན་བཏོན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྐྱིད་ལྡན་པའི་རྒྱལ་ཁབ་ཀྱི་གྲལ་རིམ་གྱི་ཐོ་གཞུང་ནང་། འཛམ་གླིང་རྒྱལ་ཁབ་150འི་ཁོངས་ནས་རྒྱ་ནག་འདི་ཨང་92་ལ་མིང་འདོན་བྱས་ཏེ། བདེ་སྐྱིད་སྐྱོ་པོ་ཡོད་པའི་རྒྱལ་ཁབ་ཁོངས་སུ་མིང་འདོན་བྱས་ཡོད་པ་རེད། རྒྱ་ནག་དམར་ཤོག་གི་ལོ་རྒྱུས་ནང་1945་ལོར་དམར་ཤོག་གི་འགོ་ཁྲིད་ནང་ཁུལ་འཐབ་རྩོད་ཡོད་པ་གཙང་སེལ་གྱིས་མའོའི་དབང་ཆ་སྲ་བརྟན་ཚུགས་པ་ནི་དམར་ཤོག་གི་ལོ་རྒྱུས་གྲོས་ཆོད་ཨང་དང་པོ་དང་། 1981་ལོར་ཏིང་ཞའོ་ཕིང་གིས་བསྒྱུར་བཅོས་སྒོ་དབྱེ་ཞེས་རྒྱ་ནག་དཔལ་འབྱོར་འཛུགས་སྐྲུན་གྱི་ལམ་དུ་ཁྲིད་པ་འདི་ལོ་རྒྱུས་ཀྱི་གྲོས་ཆོད་གཉིས་པ་དེ་ཆགས་ཡོད་ཅིང་། ཉེ་ལམ་ཕྱི་ཟླ་11་ནང་འཚོགས་པའི་རྒྱ་ནག་འགོ་ཁྲིད་ཚང་འཛོམས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ཐོག་གཏན་འབེབས་བྱས་པའི་གྲོས་ཆོད་དེ། རྒྱ་ནག་འདི་སྤྱི་ཚོགས་རིང་ལུགས་ཀྱི་ཁྱད་ཆོས་ལྡན་པའི་རྒྱལ་ཁབ་ཏུ་འཛུགས་སྐྲུན་བྱེད་རྒྱུ་ཡིན་པ་དང་། ཞི་ཅིན་ཕིང་ནི་འདི་ཡི་འགོ་ཁྲིད་སྲོག་རྩ་ཡིན་པ་ངོས་འཛིན་བྱས་པ་ནི། ལོ་རྒྱུས་ཀྱི་གྲོས་ཆོད་ཨང་གསུམ་པར་བརྩི་གི་ཡོད་ལ། 2022་ཀྱི་ཕྱི་ཟླ་དྲུག་པའི་རྗེས་སུ་འཚོགས་རྒྱུའི་དམར་ཤོག་འགོ་ཁྲིད་ཚང་འཛོམས་ཀྱི་སྐབས་20་པའི་ཚོགས་དུས་དང་པོའི་རྗེས་སུ་རྒྱ་ནག་གི་ཁ་ཕྱོགས་འདི་གང་དུ་བསྐྱོད་མིན་ཐད་རྒྱལ་སྤྱིའི་ངོས་ནས་དོ་སྣང་བྱེད་གཞིར་གྱུར་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གསན་གཟིགས་གནང་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2013་ལོ་ཡི་ཕྱི་ཟླ་11་ཚེས་26་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་ཆིབས་བསྒྱུར་སྐབས། ཀོ་རི་ཡའི་ནང་པ་ཚོ་ལ་ཡང་ནང་ཆོས་ལ་སློབ་གཉེར་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་གསུང་གི་ཡོད་རེད། ད་སེམས་དུལ་ན་བདེ་སྐྱིད་ཡོང་གི་རེད། སེམས་མ་དུལ་ན་སྡུག་བསྔལ་ཡོང་གི་རེད། བཅོམ་ལྡན་འདས་ཀྱིས་དེ་གསུང་གི་འདུག་དེ་འདྲ་ཡིན་དུས་སེམས་མ་དུལ་བ་ཟེར་ཡ་དེ་ཕར་འདུལ་ཐབས་དེ་ཌྲག་ཟས་ནས་འདུལ་ཡ་མ་རེད། ཁབ་བརྒྱབ་ནས་འདུལ་ཡ་མ་རེད། སར་ཇརི་བྱས་ནས་འདུལ་ཡ་མ་རེད། ད་སེམས་དུལ་བའི་ཆ་དེ་ཤུགས་ཆེ་རུ་ཤུགས་ཆེ་རུ་བཏང་ཐུབ་ན་ཨེ་ནི་སེམས་མ་དུལ་བའི་ཆ་དེ་ག་ལེ་ག་ལེ་ག་ལེ་ཉུང་འགྲོ་ཡ་ཅིག་བྱས་ཙང་ད་སེམས་མ་དུལ་བ་ཡོང་ཡག་གི་རྩ་བ་དེ་མི་ཤེས་པ་ལ་ཐུག་ཡོད་རེད། བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་ག། སྡུག་བསྔལ་གྱི་རྩ་བ་དེ་མི་ཤེས་པས་བྱས་པ་རེད། རྨོངས་པས་བྱས་པ་རེད། བྱས་ཙང་ཀ། སྡུག་བསྔལ་གྱི་རྩ་བ་མི་ཤེས་པས་བྱས་པ་ཡིན་དུས་ཙང་ནས་མི་ཤེས་པ་སེལ་ཡག་དེ་སྨོན་ལམ་བརྒྱབ་ནས་མི་ཤེས་པ་སེལ་གྱི་མ་རེད། ཤེས་རབ་མ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་སྤེལ་ནས་ཡར་རྒྱས་ཕྱིན་པ་ཡིན་ན་ད་དེ་ནི་མི་ཤེས་པ་དེ་སེལ་ཡོང་གི། ང་རང་ཚོ་ནམ་རྒྱུན་ཤེར་ཕྱིན་གྱི་མདོ་དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཆ་བཞག་ན་མཚན་ཁོ་རང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་འདུག་ག། ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་མི་འདུག་ག། གཙོ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་ཀྱི་ད་ཐུགས་དེ་གཙོ་བོ་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཟེར་ནས་ཇི་ལྟ་བ་དང་ཇི་སྙེད་པ་ཅིག་ཅར་དུ་མཁྱེན་པའི་ཡེ་ཤེས་ཟེར་ནས་གཙོ་བོ་དེ་བཤད་ཀྱི་འདུག་ག། མཁྱེན་པའི་ཆ་ནས་བཤད་ཀྱི་འདུག་ག། ད་ལྟ་ཤེས་རབ་སྙིང་པོའི་ནང་ལ་ཡ། དུས་གསུམ་དུ་འབྱུང་བའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱའོ་ཟེར་ནས་གསུངས་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། མ་འོངས་པའི་ད་སངས་རྒྱས་ཟེར་ན་ང་རང་ཚོའི་རེ་བ་རྒྱབ་དགོས་པ་ད་མ་འོངས་པའི་སངས་རྒྱས་ནང་ལ་ཅིག་ཨེ་ཚུད་མི་ཚུད་ཅིག་བལྟ་དགོས་ཀྱི་ཡོད་རེད། ང་རང་ཚོ་ཚང་མ་ལོག་རྒྱུད་ལ་ཁམས་བདེ་གཤེགས་སྙིང་པོ་ཡོད་རེད་པ། སངས་རྒྱས་ཀྱི་ཡེ་ཤེས་འགྲུབ་ཡག་གི་ནུས་པ་དེ་ང་ཚོའི་རྒྱུད་ལ་ཡོད་རེད་པ། དེ་གསར་དུ་སྐྱེ་དགོས་ཡ་མི་འདུག་ག། སེམས་རང་བཞིན་གྱིས་འོད་གསལ་བ་དེ་ཡོད་རེད་པ། ད་དེའི་སྟེང་གི་ཕར་དྲི་མ་སེལ་ཡག་གི་ཨེ་ནི་ཤེས་རབ་ཀྱི་འོད་སྣང་རུ་དེ་ཡར་ཇེ་ཆེ་ཇེ་ཆེ་ལ་ཕྱིན་བྱས་ཨེ་ནི་ཁམས་བདེ་གཤེགས་སྙིང་པོའི་སྟེང་ལ་ཕར་སྒྲིབ་གཡོགས་ཀྱི་དྲི་མ་དེ་ཕར་ག་ལེ་ག་ལེ་ག་ལེ་དག་སོང་ན་ཨེ་ནི་དྲི་མ་དག་པའི་གནས་སྐབས་ལ་ང་རང་ཚོ་སེམས་རང་བཞིན་གྱིས་འོད་གསལ་བ་དེ་ག་སངས་རྒྱས་ཀྱི་ཐུགས་ཆགས་རེད། ས་དེ་འདྲ་ཡིན་དུས་ང་རང་ཚོས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ད་སངས་རྒྱ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡག་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། བྱས་ཙང་ཀ་ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། ད་ང་ཚོ་སངས་རྒྱས་པའི་ཆོས་པ་ཚོ་དུས་རབས་21པའི་ཆོས་པ་ཞིག་བྱ་བ་རེད། སངས་རྒྱས་པའི་ཆོས་པ་ཞིག་དེ་ག་རེ་ཟེར་ལབ་ན་སློབ་སྦྱོང་བྱས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡག་ཅིག། ང་ཚོ་སྨོན་ལམ་རྒྱག་ཡག་གལ་ཆེན་པོ་རེད། སྒོམ་རྒྱག་ཡག་གལ་ཆེན་པོ་རེད། དེ་ཡིན་ནའི་གཙོ་བོ་གཙོ་བོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡག་དེ་དཔེ་གལ་ཆེན་པོ་རེད་ཟེར་ངས་དེ་ཞུ་བསྡད་ཀྱི་ཡོད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།